ཨོ། ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ་ཡི་གསོལ་བ་འདེབས་སོ། བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། ནས་ང་དང་མདང་ནང་ཚོ་བ། བླ་མ་དཀོན་མཆོག་འཇིགས་མེད་དབང་པོས་གསུང་བ་མཛད་མཁན་ནི་ཉམས་ལེན་ནས་གསུང་ཆོས་གྲུབ་མཐའ་རིན་ཆེན་ཕྲེང་བ་ཞུ་མཁན་ནི་ནང་ང་། མདང་གོ་མ་མཚན་དོན། དེ་ན་ང་དང་མཆོད་བརྗོད་དེ་ན་སྐྱབས་པའི་ནང་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་མཆོད་པར་བརྗོད་པ། དེ་ན་གཙོ་བོ་ཁྱེད་དེ་ན། རྒྱལ་ཚབ་མི་ཕམ་མགོན་པོ། དེ་ན་གཙོ་བོ་རྗེ་བཙུན་འཇམ་པའི་དབྱངས། སློབ་དཔོན་ཀླུ་སྒྲུབ་ནང་ཐོགས་མེད། རྗེ་ཡབ་སྲས་གསུམ། ཚང་མ་མཆོད་པར་བརྗོད་ཚར་བའི་སྟེང་ན། དེ་ན། ད་གྲུབ་མཐའ་རིན་ཆེན་ཕྲེང་བ། ཉེ་ཆར་ཚང་མ་སློབ་སྦྱོང་རྒྱལ་ལ་བཅོས་ན། དེ་ནས་ལྟེ་བའི་ཁ་ནས་ཕན་ཡོན་ཙམ་ཞིག་ཡོད་ཞུ་མཁན་པོ། སྐོར་པོ་ཞུས་ཏེ་མིན། ད་ལྟའི་ཁ་ནས་དེ་ན་མདང་མཇུག་པའི་ཁ། ད། ལྟོས་སུ་བ་མཛད་དེ་འདུག་ལེ། དེ་ཕྱིར་དམ་པའི་ལེགས་བཤད་ཀུན་བསྡུས་ནས། རང་དང་སྐལ་བ་མཉམ་རྣམས་རྗེས་བཟུང་ཕྱིར། གྲུབ་མཐའི་རྣམ་གཞག་མདོར་བསྡུས་བརྗོད་པར་བྱ། ཞུ་མཁན་པའི་ནང་། དེ་ཚགས་པ་ང་དང་བརྩམ་པར་དམ་བཅའ་བོ་ཡིན་ཀྱང་། ད་ལྟའི་ཁ་ནས་ཁྱེད་ན་མཇུག་པའི་ཁ། བློ་གསལ་དོན་གཉེར་ལྡན་རྣམས་གུས་པས་ཉོན། གསུངས་ཏེ་འདུག་པ། ད་ང་དང་བདེན་པ་གྲུབ་མཐའ་རིན་ཆེན་ཕྲེང་བ་སློབ་སྦྱོང་བཅོ་མཁན་ནི་མི་དབང་ཁྱེད་ན། ཏན་ཏན་དབང་པོ་ང་དང་མི་དབང་པོ་རབ་བྱུང་ན། དེ་ནས་འབྲིང་དབང་པོ་སྐྱོན་མེད་པ། དེ་ནས་ཐ་མ་ཡིན་ནའང་ད་དེ་ནས་ཅིག་གི་ང་དང་ཆོས་ལ་སྣང་མེད་མེད་མཁན། སྣང་ཐག་ཆོད་མོ་ཡོད་མཁན། འོ་དེ་ཟུག་དེ་ནི་ཏན་ཏན་ལ་འོ་སྟེང་གི་ཐོས་སོང་པ་ས་ནས་བློ་གསལ་དོན་གཉེར་ཅན་རྣམས་དེ་ནི་དེ་ཚོགས་མི་ཀུན་ནི་དེ་ནི་ཆོས་སྐོར་ལ་གུས་པ་ན་མཉམ་པོ། མོས་པ་ན་མཉམ་པོ། དད་པ་ན་མཉམ་པོ། ཡིད་ཆེས་ན་མཉམ་པོ། ཉན་དགོས་ཤེས་ཁག་ཆེན་མོ་ནོ་གསུངས་པ་ཚོ་དང་ཧ་ལ་ལས། ད་དེ་ནི་དེ་སྟེང་ནས། ད་དེ་ཉན་དགོས་ཤེས་ཅན་ནི་ཆོས་སང་སྔན་ལ་དེ་ནི་མ་ཆོས་ཚང་མའི་སང་སྔན་ལ་ཆ་དགོས་ཤེས་ཅན་ནི་སྔོན་འགྲོའི་ཉམས་ལེན་ཁག་ཁ་ཅིག་ཡོད་དེ་ནོ། ད་དེ་བས་ན་ལ་གསུངས་པ་དེ་འདུག་པ། དེ་ཡང་ཚེ་འདིའི་རྙེད་པ་དང་བཀུར་སྟིའི་ཚིགས་སུ་བཅད་པ་ལ་མི་ལྟ་ཞིང་སྙིང་ནས་གྲོལ་བ་དོན་དུ་གཉེར་བའི་གང་ཟག་གིས་བདག་མེད་པའི་ལྟ་བ་རྣམ་པར་དག་པ་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་ཏེ་གསུངས་པས། ད་ཉམས་ལེན་མ་བཅོས་སང་ང་དང་གྲུབ་མཐའ་རིན་ཆེན་ཕྲེང་བ་དང་ལྟ་བ་ཡི་ཚོགས་ཀྱི་ན་ཚ་ཐོན་པའི་ཁ་ནས་རང་བསམ་བློའི་ཁ་མ་བཏང་སང་སྔོན་ལ་དེ་ནས་ཅི་དགོས་ཤེས་ནོ་བརྗོད་ཅིག་དང་དེ་ནས་ཚེ་འདིའི་རྙེད་པ་ཞུ་ནོ་ད། མི་ཚེ་འདི་ནས་ཁ་དེ་ནས་ང་དང་ཆོས་ཤིག་བཤད་མཁན་ནི་རྒྱུ་དེ་པེ་ནི་བསྡུས་འགྲོ། ཡ་དེ་ན་གཙོ་བོ། དེ་ནས་ང་དང་ཡང་ཅིག་གི་བཤད་བྱེད་ཅན་ནི་ཆོས་པོ་བཤད་མཁན་ནི་མི་ཡི་སང་དེ་ནས་པད་མ་ནས་རང་ད་ཨི་རྒྱུ་དེ་རྒྱུ་ནོར་ལོངས་སྤྱོད་མ་ནས་ཤུགས་ཆེན་མོ་སྟོབས་ཆེན་མོ་ཆ་ཆ་རག་བསམ་མཁན་ནི་བསམ་པ་དང་སྟེ་དེ་ནས་རང་ཕྱུག་པོ་ཆ་ཆ་རག་བསམ་མཁན་ནི་བསམ་པ་འཁོར་ཏེ་དེ་ཚོ་གི་དོན་ལ་དེ་ནས་ང་དང་ཆོས་སྐོར་ན་དེ་ནས་དེ་བོ་མ་འགྲིག་གན་ང་དང་རྒྱབ་ན་ཚེ་འདིའི་རྙེད་པ་དང་ཞུ་མཁན་ནི་གཅིག་ཡིན། གཉིས་པ་དེ་ནས་བཀུར་སྟི་ཞུ་བ་ཅིག་ནང་ད་བདེན་པའི་ང་དང་ཨི་ཚོགས་པའི་གྲུབ་མཐའ་རིན་ཆེན་ཕྲེང་བ་ཀུན་ཁྲིད་ད་ཅིག་ནང་དེ་ནས་མི་མང་པོ་ཞིག་གིས་ད་དེ་ནས་ཁྲིད་མཁན་ནི་མི་ཡ་གུས་ཞབས། དེ་ནས་ཅིག་སྐུལ་མ་བཅོ་མཁན་ནི་ཚོགས་པ་གུས་ཞབས་ད་དེ་ཚོ་པ་ཕྱག་འཚལ་བྱས་དང་དེ་ནས་ཁོང་ངོ་ལ་པ་ང་དང་དེ་ཚོ་བའི་གུས་ཞབས་མང་པོ་བཅོ་ནོག་བསམ་མཁན་ནི་བསམ་པ། འོ་དེ་ཚོ་འཁོར་ན་མ་འགྲིག་གི་ཡིན་མོ་ལ་ནོ། དེ་མ་ཚད་པའི་ཚིགས་སུ་བཅད་པ་ཞུ་ན་མཉམ་པོ་དེ་ནི་པད་བསྟོད་ར་བཏང་མཁན་ད་མ་ནི་ང་དང་བཤད་མཁན་ནི་ཆོས་བཤད་མཁན་ནི་མི་ཡང་མ་ནི་ད་ཉེ་རང་ཙོགས་སུ་མཁས་པ་འཇིག་རྟེན་ནི་ཁ་མ་ནི་ཡོངས་ཏེ་མེད་འགྲོ་དག་ས་ཚོགས་པ་ཟེར་འཇིག་ན་མ་ང་དང་དེ་ལ་མང་སང་ཐལ་དེ་ང་དང་དེ་ཙོགས་བསྟོད་པ་བཏང་ཅེས་ཙོགས། ཡ་དེ་ནི་དེ་ན་ཙོགས་ང་དང་སྐུལ་མ་ཅོ་མཁན་ནི་མི་ཡང་བསྟོད་པ་བཏང་ཅེས་ཟེར་ནོ་ཙོགས། ད་དེ་ཙོགས་མང་པོ་ཞིག་གི་ནང་ཁུ་ཆ་ན། དེ་ཚང་མ་ད་འཇིག་རྟེན་ཆོས་བརྒྱད་དེ་ན་སོང་དང་དེ་ནི་དེ་བོ་འགྲིག་ག་མེད་མ་དང་དེ་སོང་པ་སང་ནི་ཚིགས་སུ་བཅད་པ་ལ་མི་ལྟ་ཞིང་། སྙིང་ནས་གྲོལ་བ་དོན་དུ་གཉེར་དགོས་ནོ་གསུངས་ཏེ། ད་སྙིང་ནས་གྲོལ་བ་དོན་དུ་གཉེར་ཅེས་ཅན་པོ་ཅི་ནོ་ཞུ་ན། ང་དང་ཆོས་པོ་ཅི་ཕི་ཡ། གྲུབ་མཐའ་བོ་ཅི་ཕི་ཡ་སློབ་སྦྱོང་བྱོན་ཟེར་ན། རང་འཁོར་བ་ནས་ཐར་ཅེས་སི་ཕི་ཡ། རང་འཁོར་བའི་ནང་སྐྱིད་པོ་མེད་པ་སང་དེ་ནི་འཁོར་བའི་ནང་ཐར་ཅེས་སི་ཕི་ཡ། རང་ཤེས་རབ་རྒྱལ་ལ་དགོས་ས་ནོག་དེ་ཤེས་རབ་པོ་ལྟ་བ་རྒྱལ་ལ་དགོས་ས་ནོག་དེ་ལྟ་བ་བཟང་པོ་དེ་ལྟ་བ་ཀ་བོ་ང་དང་ཆོས་ཚང་མའི་གནས་ལུགས་ཧ་གོ་ཐུབ་མཁན་ན་ལྟ་བ་བོ་རང་རྒྱུད་ལ་སྐྱེ་ཅེས་སི་ཕི་ཡ་ཞུ་ནོག་ད་གྲོལ་བ་དོན་དུ་གཉེར་ཏེ་དེ་ཟུག་གི་བསམ་པ་ཞིག་ཁུར་ཏེ་དེ་ཟུག་གི་ང་དང་དད་པ་ཞིག་ཡོངས་ཏེ་ནང་དེ་ནི་གང་ཟག་གི་བདག་མེད་པར་ལྟ་བ། རྣམ་པར་དག་པ་ཁོང་དུ་ཆུད་པ། ད་ང་དང་གང་ཟག་བདག་མེད་པ་ཞུ། ད་ཅི་ལོ་དེ་ཙོགས་ང་དང་བསམ་པ་རྒྱལ་ལ་ཏན་ཏན་བཏང་སེ་མཁན་ནི་འཁོར་བ་ནས་ཐར་དགོས་ཤེས་རག་བསམ་མཁན་ནི་བསམ་པ་ཁུར་མཁན་ནི་མི་གུན་ནི། ད་ཅི་ཅོ་དགོས་ས་ནོག་ཞུ་ན། དེ་ནི་བདག་མེད་དེ་ལྟ་བ་རྣམ་དག་རང་རྒྱུད་ལ་སྐྱེ་དགོས་ཤེས་སི་ཕི་ཡ། འོ་དོ་མ་ཁག་ཆེན་མོ་གྱུར་ཏེ་ནི་དེ་སོང་པ་སང་ན་དེ་ཕི་ཡ་དེ་ནི་ཆོས་ཞུ་ཅེས་ནོག་མོལ་ལ་ནོག་ད། དོན་དག་པོ་ཅི་ནོག་དེ་ནི་འཁོར་བ་ནས་ཐར་ཅེས་སི་ཕི་ཡ། འཁོར་བ་ནས་ཐར་ཅེས་སི་ཕི་ཡ། དེ་ནི་བདག་འཛིན་མེད་མཁན་ཅོ་དགོས་ས་ནོག་བདག་འཛིན་མེད་མཁན་ཅོ་ཅེས་སི་ཕི་ཡ་དེ་ནི་ང་དང་ཕུང་པོ་རང་བཞིན་བདག་ཏུ་མ་གྲུབ་པའོ་ཧ་གོ་དགོས་ས་ནོག་ཕུང་པོ་རང་བཞིན་བདག་ཏུ་མ་གྲུབ་པ་ཧ་གོ་ཅེས་སི་ཕི་ཡ། དེ་ནི་ཕུང་པོ་རང་བཞིན་མ་གྲུབ་པ་རྟོགས་དགོས་ས་ནོག་དེ་རྟོགས་ཅེས་སི་ཕི་ཡ་ད་འི་ཆོས་པོ་དེ་ནི་ང་དང་ཞུ་ཅེས་ནོག་མོལ་ཏེ་ནོག་ཟེར་ད། ཁོང་དུ་ཆུད་པའི་གི་ཐབས་ལ་འབད་དགོས་ཟེར། ད་དེ་བོ་ཁྱེད་ལྟ་ན་ང་དང་བསམ་པ་ཏན་ཏན་བཏང་སེ་དེ་ལ་འབད་བརྩོན་བཅོས་ཏེ་དེ་ནི་རང་གནས་ལུགས་རང་བཞིན་ལྟ་བ་རང་རྒྱུད་ལ་སྐྱེ་ཅེས་སི་ཕི་ཡ་འབད་བརྩོན་བཅོ་དགོས་ས་ནོག་མ་ནི་འབད་བརྩོན་མ་ནི་མ་བཅོ་དེ་ནི་དེ་ཟུག་གི་འགྲིག་ཅེས་མེད་ནོག་མོལ་ལ་ནོག་ཞུ་ད། འོ་དེ་སོང་པ་སང་ནི་ཐབས་ལ་འབད་དགོས་ཏེ། ད་དེ་དགོས་ཤེས་སི་རྒྱུ་མཚན་བོ་ཅི་ནོག་ཞུ་ན། ཟབ་མོའི་ལྟ་བ་དང་བྲལ་ན། ད་ང་དང་གནས་ལུགས་ཀྱི་རང་བཞིན་ཧ་གོ་ཐུབ་ཅེས་ཅན་ནི་ལྟ་བ་ཡང་དག་པོ་རྒྱུད་ལ་སྐྱེ་མ་ཐུབ་ན་ཁ་ཏོ། དེ་སྐྱེ་ཅེས་སི་ཕི་ཡ་འབད་བརྩོན་མ་བཅོ་ན་ཁ་ཏོ། དེ་ནི་ཅི་ཆ་ཅེས་ནོག་ཞུ་ན། གཞན་ང་དང་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་ཇི་ཙམ་གོམས་པར་བྱས་ཀྱང་། སྡུག་བསྔལ་གྱི་རྩ་བ་དྲུངས་ནས་འབྱིན་པར་མི་ནུས་པའི་ཕྱིར་རོ། གསུངས་པ་དེ་འདུག་བ། ད་ཅི་ནོག་ཞུ་ན། ཟབ་མོའི་དོན་ཞུ་ནོག་ཡང་ན་ང་དང་ཕུང་པོ་རང་བཞིན་མ་གྲུབ་པ་ཡིན་མཁན་པོ་རྟོགས་མ་ཐུབ་ན། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་མཁན་པོ། དེའི་སྐོར་ལ་ང་དང་གོམས་པ་མ་ཤུགས་ཆེན་མོ་ནང་རྒྱལ་ལ་འཕྲོད་པ་ང་དང་ཉམས་ལེན་ནི་ཁ་ཡོད་ནའང་། ཕུང་པོ་རང་བཞིན་མ་གྲུབ་པ་ཡིན་མཁན་ལ་རྟོགས་མ་ཐུབ་ན། དེ་ནི་འཁོར་བ་ནས་ཐར་ཐུབ་པ་མ་ནོག་མ་ནོག་ཞུ་ད། སོང་པ་སང་ནི་ཕུང་པོ་རང་བཞིན་མ་གྲུབ་པ་རྟོགས་ཅེས་པོ་སུས་རྟོགས་ནོག་ཞུ་ན། ལྟ་བ་རྣམ་དག་རྒྱུད་ལ་སྐྱེ་མཁན་པའི་རྗེས་སུ་རྟོགས་ནོག་མ། ལྟ་བ་རྣམ་དག་རྒྱུད་ལ་སྐྱེ་ཅེས་པོ་ཀ་བོའི་ཐོག་པོ་ཁ་ནས་ཡོང་བ་ནོག་ཟེར་ན། ཤེས་རབ་རྒྱུད་ལ་སྐྱེ་ཅེས་པོ་ཁ་ནས་ཡོང་བ་ནོག་སོང་པ་སང་ནི་དེ་ཙོགས་ཀྱི་ཆོས་རབ་རྣམ་འབྱེད་དེ་ཤེས་རབ་རྒྱུད་ལ་སྐྱེ་ཅིག་ལྟ་བ་རྣམ་དག་རྒྱུད་ལ་སྐྱེ་ནོག་དེ་ཙོགས་ཀྱི་ལྟ་བ་རྣམ་དག་རྒྱུད་ལ་སྐྱེ་མཁན་པའི་རྗེས་ཏེ་ཕུང་པོ་རང་བཞིན་མ་གྲུབ་པ་རྟོགས་ཐུབ་པ་ནོག་དེ་རྟོགས་མཁན་པའི་རྗེས་ཏེ་འཁོར་བ་ནས་གྲོལ་ཐུབ་པ་ནོག་མ་ནོག་ཞུ་ད། དེ་མིན་པ་གཞན་ང་དང་ཐབས་གཅིག་པོ་ཞིག་གིས་དེ་ནི་ཉམས་ལེན་བྱམས་པ་ཟེར་མཁན་སྙིང་རྗེ་ཟེར་མཁན་བྱང་ཆུབ་ཀྱི་སེམས་ཟེར་མཁན་གཅིག་པོ་ཞིག་གི་ཐོག་པོ་ཁ་ནས་འཁོར་བ་ལས་ཐར་ཐུབ་པ་མེད་ནོག་མ་ནོག་འོ་དེ་སོང་པ་སང་ནི་འཁོར་བ་ནས་ཐར་ཅེས་སི་ཕི་ཡ་གནས་ལུགས་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་ས་ནོག་ཤེས་རབ་རྒྱུད་ལ་སྐྱེ་ཅེས་སི་ཕི་ཡ་ཐོས་བསམ་སྒོམ་གསུམ་རྒྱལ་ལ་ཅོ་དགོས་ས་ནོག་ཐོས་བསམ་སྒོམ་གསུམ་རྒྱལ་ལ་ཅོ་ཅེས་དང་མཉམ་པོ་དེ་ནི་རང་ཡང་ལྟ་བ་རྣམ་དག་རྒྱུད་ལ་སྐྱེ་ནོག་ལྟ་བ་རྣམ་དག་རྒྱུད་ལ་སྐྱེ་ན་འོ་ད་དེ་ནི་འཁོར་བ་ལས་ཐར་ཐུབ་པ་ནོག་མོལ་ཏེ་ནོག་དེ་སོང་པ་སང་ནི་འོ་ད་ཅི་ལོ། ཟབ་མོའི་ལྟ་བ་དང་བྲལ་ན་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་ཇི་ཙམ་གོམས་པར་བྱས་ཀྱང་སྡུག་བསྔལ་གྱི་རྩ་བ་དྲུངས་ནས་འབྱིན་མི་ནུས་པའི་ཕྱིར་རོ་གསུངས་ཏེ། འོ་སྡུག་བསྔལ་ཚང་མའི་རྩ་བ་ཁྱེར་ཏེ་ན་མེད་མཁན་ཅོ་ཐུབ་པ་མེད་ནོག་སྡུག་བསྔལ་ཚང་མའི་རྩ་བ་ཅི་ནོག་བདག་འཛིན་མ་རིག་པ་ནོག་བདག་འཛིན་མ་རིག་པའོ་ཀ་བའི་མེད་མཁན་ཅོ་ཐུབ་པ་ནོག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གཅིག་པོ་བསྒོམས་ཏེ་བདག་འཛིན་མ་རིག་པ་མེད་མཁན་ཅོ་ཐུབ་པ་མེད་ནོག་བདག་འཛིན་མ་རིག་པ་ཟེར་མཁན་ནི་མེད་མཁན་ཅོ་ཅེས་པོ་ལ་འོ་ད་དེ་ནི་ གནས་ལུགས་ཀྱི་རང་བཞིན་མ་གྲུབ་མཁན་ནི་ཤེས་རབ་པོ་རྒྱུད་ལ་སྐྱེ་དགོས་ཟེར་ནོ། དེ་ཤེས་རབ་པོ་རྒྱུད་ལ་སྐྱེ་ཅེས་སི་ཕིའ་ལྟ་བ་རྣམ་དག་རྒྱུད་ལ་སྐྱེ་དགོས་ཟེར་ནོ་གསུངས་ནོ་སློབ་དཔོན་ཆེན་པོས། དེ་སྐད་དུ་ཡང་རྗེ་བཙུན་ཙོང་ཁ་པ་ཆེན་པོས་གསུངས་སོ། ད་རྒྱལ་བ་ཙོང་ཁ་པས་དེ་གསུངས་པ་མཛད་དེ་འདུག་གསུངས། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གསུངས་མཛད་དེ་འདུག་འོ་དོ་གསུངས་པ་སང་ནི་ད་གནས་ལུགས་ཀྱི་རང་བཞིན་ཧ་གོ་ཐུབ་ཅེས་ཅན་ནི་ཤེས་རབ་པོ་རྒྱུད་ལ་སྐྱེ་མ་ཐུབ་ན། དེ་ནས་འཁོར་བ་ལ་ད་མ་ནི་སྙིང་པོ་མི་རུག་བསམ་སྟེ་དེ་ནས་དེ་བོ་ལ་བྱམས་སྙིང་རྗེ་བྱང་ཆུབ་པའི་སེམས་གཅིག་པོ་ཞིག་སྒོམ་འདུག་ཅེས་པ་ག་ནི། དེ་ནས་སྲིད་པ་ཁམས་གསུམ་འཁོར་བའི་རྩ་བ་བདག་འཛིན་མ་རིག་པ་བོ་མེད་མཁན་ཆོ་ཐུབ་པ་མེན་ནོ། དེ་བོ་གསུངས་པ་སང་ནི། ད་འཁོར་བའི་རྩ་བར་གྱུར་པའི་བདག་འཛིན་མ་རིག་པ་མེད་མཁན་ཆོ་ཅེས་སི་ཕིའ་རྟེན་འབྲེལ་ལི་དོན་ཤེས་དགོས་ས་ནོ། རྟེན་འབྲེལ་ལི་དོན་ཤེས་ཅེས་སི་ཕིའ་དེ་ནས་རྟེན་འབྲེལ་ལི་དོན་ཀུན་ལ་ཐོས་བསམ་སྒོམ་གསུམ་ཅོ་དགོས་ས་ནོ། དེ་ཅོ་བ་ཅིག་རྒྱུད་ལ་དེ་ནི་ང་དང་ལྟ་བ་རྣམ་དག་རྒྱུད་ལ་སྐྱེ་ཡ་ནོ་མོལ་དང་། འོ་དེ་སྐྱེ་ཐུབ་ན་དེ་ནི་ང་དང་འཁོར་བ་ནས་གྲོལ་ཐུབ་པ་ནོ་གསུངས་ཟེར་ད། འོ་དེ་འོ་གསུངས་དང་། དེ་ནི་དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།